ཁ་རྒྱ་རྩོད་པའི་སྲོལ་ལུགས་བཤད་པ། ཁ་གཏད་དུ་ལངས་ནས་ལྟ་ཚུལ་ཞིག་ལ་རྩོད་པ་བྱས་ནས་སྲིད་དོན་གང་རྒྱལ་ལྟ་བ་ནི་འདྲ་མཉམ་དང་རང་དབང་གི་རྟགས་མཚན་གཙོ་བོ་ཞིག་ཡིན་པ་ནི། མཛུབ་མོ་གར་སྟོན་ཤར་ལ་ལགས་སོ་ཟེར་བ་ལས་རྩོད་པ་བྱ་རྒྱུ་ཕར་ཞོག་ཐ་ན་དོགས་སློང་ཙམ་ཡང་མི་ཆོག་པ་ལས་ངེས་ཤེས་འདྲོངས་ནུས་སོ། སྔ་རྒོལ་དང་ཕྱིར་རྒོལ་བྱས་ནས་རྩོད་པ་བྱེད་པ་ནི་གྲོས་བསྡུར་གྱི་མཐོ་རིམ་རྣམ་པ་ཞིག་ཡིན་ལ། བོད་སྐད་དུ་དེ་ལ་བགྲོ་གླེང་ཡང་ཟེར་ཞིང་། བགྲོ་ཟེར་བ་གྲོས་ཀྱི་དོན་དུ་གོ་བ་དང་། གྲོས་དང་བགྲོ་གླེང་གི་ལུགས་ནི་མི་སྒེར་དང་ཚོགས་པ་དང་མི་རིགས་སམ་རྒྱལ་ཁབ་དང་བཅས་པའི་བློ་གྲོས་དང་ཤེས་རབ་གོང་ནས་གོང་དུ་འཕེལ་བའི་ཐབས་ལམ་དམ་པ་ཞིག་ཏུ་ངེས་པ་ལོ་རྒྱུས་ཀྱི་འཕེལ་རིམ་ལས་ཀྱང་ཤེས་ནུས་པ་དང་། དེ་སློབ་གསོ་དང་ཆབ་སྲིད་ལམ་ལུགས་སུ་འཕེལ་རྒྱས་བྱུང་ནས་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་ལ་སྐུལ་འདེད་ཆེན་པོ་ཐོབ་ཡོད། མདོ་སྨད་ཀྱི་ཡུལ་ལུང་སོ་སོའམ་རོང་འབྲོག་གཉིས་ཀྱི་མི་རྣམས་གང་དུ་འདུས་པ་དེར་གཏམ་ཁ་ལྕེ་འགྲན་པ་དང་། ཤགས་འགྱེད་པ། གླུ་ལེན་གར་རྩེད། ལུས་རྩལ་དང་རྟ་རྒྱུག་མདའ་འཕེན་དང་ཁ་རྒྱ་རྩོད་པའི་ལུགས་སྲོལ་སྔ་མོ་ནས་ཡོད། དེ་ལས་ཀྱང་ཁ་རྒྱ་རྩོད་པ་ནི་ཆེད་དུ་བཀོད་སྒྲིག་དང་འཆར་གཞི་ལྟར་སྤེལ་དགོས་པ་ཞིག་མིན་པར། ཡུལ་དུས་ངེས་མེད་དུ་རྩོད་ཟླ་ཕན་ཚུན་བར་བཤད་སྟངས་ཤོར་རམ་ངང་གིས་རྩོད་ཆོག་པ་ཞིག་ཡིན། ཁ་རྒྱ་རྩོད་པ་དེ་རྟ་རྒྱུག་མདའ་འཕེན་དང་འདྲ་བར་སྐྱེས་པ་རྣམས་ཀྱི་ལས་ཀ་ཞིག་ལས་སྐྱེས་མ་རྣམས་ཀྱིས་ཁ་རྒྱ་རྩོད་ཟེར་བ་ཞིག་གཏན་ནས་མེད་དོ། ཁ་རྒྱ་གི་ནང་དོན་ལ་རྩོད་མཁན་རང་ཉིད་གཙོ་བྱས་གཉེན་ཉེ་སྤུན་གྲོགས་གང་ཡོད་ཀྱི་དབུལ་ཕྱུག་དང་། ཁྱིམ་འཁོར་བ་དང་མི་གཤིས། རང་བཞིན། སྤྱོད་ལམ་དང་འཇོན་ཐང་སོགས་དམིགས་སུ་བཟུང་ནས་མཚང་འདྲུ་བ་དང་འཕྱ་སྨོད་གཏོང་བ། ལེགས་ཉེས་དང་བདེན་མིན་བརྡར་ཤ་གཅོད་ཅིང་། དེ་ལ་སྐད་ཆའི་སྒྱུ་རྩལ་ལམ་ཡུལ་སྐད་དུ་བསྩལ་ན་ཉམས་སྤྲོ་ཞིང་བསྟན་བཤིག་ཚ་པོ་ཡོད་པས། མཐའ་འཁོར་གྱི་ཉན་མཁན་རྣམས་ལ་སྐབས་དང་སྐབས་སུ་བཞད་གད་སློང་བ་དང་། རྩོད་པའི་སྐབས་མ་ཟད་རྩོད་ཚར་རྗེས་ཀྱང་དེའི་རོ་བྲོ་བ་བསྐྱར་མྱོང་བྱས་ན་ཡང་ཕོ་བ་སྐྱོར་ནས་དགོད་རྒྱུ་ཡོད་པའི་དཔེ་གང་མང་མང་ཡོད་པ་དང་། རྩོད་པ་ཛ་དྲག་ཆེ་དུས་ས་རུབ་ཀྱང་མཚམས་མི་འཇོག་ཅིང་བར་གཅོད་ནན་ཏན་བྱས་ན་ད་གཟོད་མཚམས་འཇོག་པ་ཞིག་ཡིན། ཁ་རྒྱ་བཙལ་ན་ཁོག་པ་ཡོང་དགོས། རྒོད་པོ་ཁྲིད་ན་ཐུར་མདའ་རིང་དགོས་ཞེས་གཏམ་དཔེར་གྲགས་པ་བཞིན། ཁ་རྒྱ་བཙལ་ནས་ལག་ཐུག་རེས་བྱས་པ་ལ་ལན་ཁ་ཡར་འབྱུང་ན་ཡང་། ཁ་རྒྱ་རྩོད་པའི་སྲོལ་ལུགས་མཚམས་ཆད་མ་མྱོང་བ་དང་། དེས་རྩོད་མཁན་གྱི་སྨྲ་ལྕེ་ལ་སྦྱོང་བ་ཐོན་པ་ཙམ་མ་ཟད། རྣག་ཐོག་གཙག་འཁེལ་ལྟ་བུའི་རང་མཚང་བརྟོལ་བའི་ཚེ། དཀྱེལ་ཡངས་དང་བཟོད་སྒོམ་མཐའ་གཅིག་ཏུ་བྱ་དགོས་པ་དང་། གལ་ཏེ་ཁོང་ཁྲོ་བ་དང་ཐད་ནས་ལག་ཐུག་པ་ལ་མང་མང་ནས་བློ་ཁོག་དོག་པ་དང་ཅོལ་ཆུང་དུ་བརྩིས་ནས་གླེང་ཕྱིར་ནར་མར་བྱེད་པ་ཞིག་ཡིན་ལ། མདོར་ན་ཁ་རྒྱ་རྩོད་པ་ནི་དམངས་ཁྲོད་ཀྱི་རིག་གནས་ཤིག་ཡིན་པ་དང་། དེས་རྩོད་ཟླ་ཕན་ཚུན་བར་ཚིག་སྣོན་འདེབས་རེས་བརྒྱུད། བློ་རྒྱ་དང་ཁོག་རྒྱ་སྦྱོང་བ་དང་། རྩོད་མཁན་མ་ཟད་ཉན་མཁན་དག་ལ་ཡང་གོ་སྐོན་སློབ་གསོ་ཞིག་ཐོབ་ཡོད་པ་རེད། ཁྱད་པར་དུ་ཁ་རྒྱ་ནི་ཁྲོམ་དུའི་རིགས་གལ་ཆེན་ཞིག་ཡིན་པས། ཕྱི་ནས་རྩོད་མཁན་དང་ཉན་མཁན་སུ་ཡིན་ཡང་མི་ཚེ་གི་ནང་རང་རང་གི་ཁ་དབང་ལ་རྒྱ་དང་མགོ་རྣ་ལ་བདག་རྒྱག་པར་ཕན་ནུས་གང་ལ་གང་འཚམ་ཐོན་ཡོད། དེ་བཞིན་དགོན་པའི་ནང་དུ་དགེ་འདུན་པས་གཞུང་བཀའ་པོད་ལྔ་ལ་བརྒལ་བརྟག་བྱེད་པར་ཡང་སྔ་རྒོལ་ཕྱིར་རྒོལ་དུ་བྱས་ནས་རྩོད་པ་བྱེད་པའི་ལུགས་དར་ཞིང་། མཐར་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལྷ་རམས་པའི་དམ་བཅའ་འཇོག་པའི་བར་གྱི་སློབ་གསོའི་ལམ་ལུགས་དར་ཡོད་པ་དང་། དེ་འཇིག་རྟེན་སྒམ་པོ་དག་གི་ཁ་རྒྱ་རྩོད་པའི་གྲོང་གཏམ་དང་བསྡུར་ཐབས་ཤིག་གཏན་ནས་མེད་ཅིང་། དེས་འཇིག་རྟེན་མི་ཆོས་ཀྱི་བགྲོ་གླེང་སྤེལ་བ་དང་། ཅིག་ཤོས་ཀྱིས་དམ་པ་ལྷ་ཆོས་ཀྱི་བགྲོ་གླེང་སྤེལ་བ་སྟེ། འདྲ་མཉམ་རང་དབང་གིས་སྲིད་དོན་གང་འདུན་རྩོད་པའི་ཆ་ནས་གཉིས་ཀ་འདྲ་མཚུངས་སུ་སོང་ཡོད་པ་དང་། དེ་ལྟར་འདྲ་མཉམ་ཁ་གཏད་ཀྱིས་གནས་ལུགས་རྩོད་པ་ནི་རྨོངས་དད་དང་སྒེར་གཅོད་སེལ་ཞིང་། ཐབས་དང་ཤེས་རབ་གོང་འཕེལ་དུ་སོང་ནས་རང་དབང་དང་བདེ་སྐྱིད་སྙེག་པའི་ཐབས་ལམ་ཞིག་ཏུ་ངེས་སོ་སྙམ། སྐྱབས་འགྲོའི་བསླབ་བྱ་དང་རང་དབང་བཤད་པ། སྐྱབས་འགྲོའི་བསླབ་བྱའི་ནང་སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་གྱི་ལྷ་འདྲེ་གཞན་ལ་སྐྱབས་མི་བཅོལ་བ། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་གནོད་པའི་བྱ་སྤྱོད་གཏམ་གསུམ་སྤོང་བ། དགེ་འདུན་ལ་སྐྱབས་སུ་སོང་ནས་སངས་རྒྱས་ཆོས་ལུགས་དང་ལྟ་བ་མི་མཐུན་པའི་མི་དང་མཉམ་དུ་མི་འགྲོགས་པ་ཞེས་དང་། གཞན་ལ་གནོད་པ་བྱས་ན་དགེ་སྦྱོང་མིན་ཞེས་པ་སོགས་གཞན་ལ་མི་གནོད་ཅིང་། གཞན་དང་གཞན་ལ་ཕན་བདེ་བསྐྲུན་པ་ནི་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཏུ་ངེས་ཤིང་། ཆབ་སྲིད་རིག་པ་བ་ཁྲིན་ཝེ་དང་ཁུན་ཤིན་ཧྥུ་གཉིས་ཀྱིས་བརྩམས་པའི་དཔེ་རིས་ལ་བརྟེན་ནས་ཆབ་སྲིད་རིག་པ་བཤད་པ་ཞེས་པའི་རྒྱ་ཡིག་གི་དེབ་ཅིག་ཏུ། དུས་རབས་19པའི་དབྱིན་ཇིའི་རྟོག་གེ་པ་དང་དཔལ་འབྱོར་དང་ཆབ་སྲིད་རིག་པའི་མཁས་དབང་མེ་ཡར་གྱིས་མཛད་པའི་རང་དབང་གི་རྣམ་བཤད་ཅེས་པའི་བསྟན་བཅོས་སྐད་གྲགས་ཅན་དེ་མཚམས་སྦྱོར་བྱས་ཡོད་པ་དང་། དེབ་དེས་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་ལ་གཏིང་ཟབ་ཅིང་རྒྱང་རིང་བའི་ཤུགས་རྐྱེན་ཐེབས་ཡོད་པ་ཡང་ར་སྤྲད་ཡོད། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་བ། ཞེས་དང་། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་ལྟ་སུ་ཞིག་མགོན་དུ་འགྱུར། བདག་ཉིད་བདག་གི་མགོན་གྱུར་པ། སྡུག་བསྔལ་ནང་དུ་ལྟུང་མི་འགྱུར། ཞེས་གསུངས་པ་བཞིན། རང་དབང་གི་ཆེ་བ་དང་རང་དབང་གི་གོ་དོན་ཐད། ཤར་ཕྱོགས་པ་དང་ནུབ་ཕྱོགས་པའི་བཞེད་དགོངས་ཐོག་མ་ཉིད་ནས་གཅིག་མཚུངས་སུ་སོང་བ་མང་ཞིང་། མེ་ཡར་གྱི་རང་དབང་གི་རྣམ་བཤད་ནང་གཞན་ལ་འཚེ་མིན་ནི་རང་དབང་གི་ཆེས་སླ་བའི་རྩ་དོན་དང་། རང་དབང་གི་ས་མཚམས་ཀྱང་གཞན་ལ་གནོད་མིན་གྱིས་འབྱེད་ཟེར་བ་ནང་པ་སངས་རྒྱས་པའི་སྐྱབས་འགྲོའི་བསླབ་བྱའི་ནང་ནས་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་གནོད་པའི་བྱ་སྤྱོད་གཏམ་གསུམ་སྤོང་བ་ཞེས་པ་དང་ཡོངས་སུ་མཐུན་ནོ། དེ་བཞིན་ཆོས་རྣམ་དག་དང་སྲིད་རྣམ་དག་གི་འབབ་ས་དང་དམིགས་ཡུལ། ལག་ལེན་དང་བཅས་པ་གཅིག་མཚུངས་སུ་སོང་བ་ལས། ཆོས་ཀྱི་ཉམས་ལེན་དང་རང་དབང་། དམངས་གཙོའི་ཉམས་ལེན་གཉིས་པོ་འགལ་བ་མེད་པར་ཕན་བདེ་གི་གཏེར་དུ་གྱུར་པ་བསྙོན་དུ་མེད་དོ་སྙམ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཞེས་པའི་དོན་ཚན་34པར། འདེམས་བསྐོའི་ཁེ་དབང་ནི་སྤྱི་དམངས་ཀྱི་ཆེས་རྩ་བར་གྱུར་པའི་ཆབ་སྲིད་ཀྱི་དབང་ཆ་ཡིན་ཞེས་བསྟན་ཡོད་པ་དང་། དེ་ལ་རྩ་བའི་དབང་ཆ་ཟེར་དགོས་དོན་ནི་རྩ་བའི་ཁེ་དབང་དེ་ཡོད་ན་དེའི་ཡན་ལག་ཏུ་གྱུར་པའི་ཁེ་དབང་སོ་སོ་ཡོད་པ་དང་། རྩ་བའི་ཁེ་དབང་དེ་མེད་ན་ཁེ་དབང་གཞན་དག་ངང་ངམ་ཤུགས་ཀྱིས་འགག་འགྲོ་བས་ན་རྩ་བ་ཞེས་པ་དང་། འདེམས་བསྐོའི་ལམ་ལུགས་གང་ལེགས་ཤིག་ཡོད་པ་ནི་དམངས་གཙོའི་དཔལ་ཡོན་གྱི་གཞི་རྩའི་བླང་བྱར་གྱུར་ཡོད་པ་དང་། དེ་ལ་ཐད་ཀར་འདེམས་པ་དང་བརྒྱུད་དེ་འདེམས་པའི་ལུགས་གཉིས་བྱུང་ཡོད་ཅིང་། སྤྱི་དམངས་སུ་ཡིན་ཡང་རང་ཉིད་འོས་མི་ཡིན་པ་དང་། གཞན་ལ་འོས་ཤོག་འཕེན་ཆོག་པ་ནི་རྩ་ཁྲིམས་ཀྱིས་གནང་བའི་རྩ་བའི་ཐོབ་ཐང་ངམ་སུས་ཀྱང་གཞོམ་མི་རུང་བའི་འགྲོ་བ་མིའི་ཁེ་དབང་ཡིན་པར། གཞུང་ལུགས་དང་སྤྱི་ཚོགས་གོང་འཕེལ་གྱི་ལག་ལེན་ནང་ར་སྤྲད་ཡོད། ལམ་ལུགས་དེ་དང་ཐོབ་ཐང་དེ་འགྲོ་བ་མིའི་བདེ་ཐོག་ལ་འབྲེལ་བ་དམ་ཞིང་། སྤྱི་ཡོངས་ཀྱི་བདེ་སྐྱིད་ཀྱང་ཐོབ་ཐང་དེ་དང་ལམ་ལུགས་དེའི་རྗེས་སུ་འགྲོ་ལྡོག་བྱེད་པ་དང་། རྩ་ཁྲིམས་ཀྱི་མཐར་ཐུག་གི་དམིགས་ཡུལ་ནི་ཐུན་མོང་འདྲ་མཉམ་པའི་བདེ་སྐྱིད་ཡིན་ཟེར་བ་བཞིན། འདེམས་བསྐོ་དང་འོས་ཤོག་གི་ལུགས་དང་པོ་གང་ནས་བྱུང་ཞིང་དར་བའི་ཡུལ་དུས་དང་། ཐོག་མའི་ཤེས་རིག་གི་ཁུངས་གང་ལ་ཐུག་པའི་ཚུལ་ལས། ཤེས་རིག་དེ་དང་འབྲེལ་བའི་དཔལ་ཡོན་གྱི་ཚད་རིམ་དང་རིག་གནས་ཀྱི་ཟབ་རྒྱས། ཁྱད་པར་དུ་གཞན་གཅེས་འཛིན་གྱི་ཤེས་རིག་དང་དེས་བསྐྲུན་པའི་ཕན་བདེ་ཡང་རྟོགས་ནུས་སོ། དེ་ཡང་མཁས་དབང་དུང་དཀར་རིན་པོ་ཆེ་གི་གྲུབ་མཐའི་སྐོར་གྱི་རྣམ་བཤད་དུ། བཀའ་བསྡུ་མཛད་ཐབས་སྐོར་ལ། ཐོག་མ་བཀའ་བསྡུ་པ་པོ་བསྐོ་གཞག་བྱེད་སྐབས། དགེ་སློང་ཡོངས་རྫོགས་འཛོམས་པའི་སར་མང་མོས་འདེམས་སྒྲུག་བྱས་པ་ཞིག་ཡིན་ཞིང་། དེ་སྔ་དགོན་སྡེ་ཁག་ནང་འདེམས་བསྐོ་བྱེད་ཐབས་འདི་འདྲ་ཞིག་ཡོད་དེ། དགེ་སློང་ཚོས་མིང་ཐོ་བཏོན་པའི་ནང་ནས་མང་ཤོས་དེ་དང་། དེའི་འོག་མ་གཅིག་ཡང་དེའི་འོག་མ་གཅིག་བཅས་ཁག་གསུམ་མིང་བཏོན་ཏེ། དགོན་པའི་མཁན་པོས་ཚོགས་ཞིང་དུ་མི་རེ་རེ་བྱས་ནས་ངོ་སྤྲོད་བྱས་རྗེས། གལ་ཏེ་མོས་མཐུན་ཡོད་ན་ཚུལ་ཤིང་ཞེས་ཟེར་སྲོལ་ཡོད་པ་དང་། ཚུལ་ཤིང་ནི་འཇམ་ཞིང་འདྲོངས་པའི་ཤིང་རིང་ཐུང་ཁྲུ་གང་ཙམ་དང་ཕྲ་སྦོམ་མཛུབ་མོ་ཙམ་བྱས་པ། ཚོས་སེར་བོ་བྱུགས་པ་ཞིག་སྟེ་མང་ཉུང་ནི་དགོན་པ་སོ་སོའི་གྲྭ་གྲངས་ཀྱི་ཚད་དང་གཅིག་མཚུངས་ཡིན། མཁན་པོས་ཚུལ་ཤིང་ཞེས་ཞེས་བརྗོད་མ་ཐག་ཞལ་ཏ་བས་ཚུལ་ཤིང་རྣམས་ཤིང་ཁྲོལ་ཞིག་ནང་བླུགས་ཏེ་གྲལ་སོ་སོའི་ནང་ཁྱེར་ཡོང་སྐབས། མོས་མཐུན་ཡོད་མཁན་གྱིས་ཚུལ་ཤིང་རེ་བླངས་ཐོག་མོས་མཐུན་ཡོད་མཁན་ག་ཚོད་ཡོད་དང་མེད་མཁན་ག་ཚོད་ཡོད་ཧ་ཅང་གསལ་བོ་ཡིན། དེར་བརྟེན་མང་ཆེ་བས་མོས་མཐུན་བྱུང་ཚེ་དེར་ཐག་བཅད་དེ་ཡང་བསྐྱར་མཁན་པོས་ཁྱབ་བསྒྲགས་ཐེངས་གསུམ་པ་བྱས་ཏེ་དངོས་སུ་བསྐོ་གཞག་ཟིན་པ་རེད། དེ་ནི་འདེམས་བསྐོ་བྱ་ཐབས་སྐོར་ཡིན་ཞེས་གསུངས་པ་བཞིན། ད་ལྟ་ཡང་དགོན་པ་སོ་སོའི་ཚོགས་ཆེན་འདུ་ཁང་གི་རྒྱ་སྒོའི་ནང་ལོགས་ཀྱི་མཐོ་ས་ན་ཚི་ཤིང་རྣམས་ཤོག་གཅིག་ཏུ་བསྡམས་ནས་མང་མང་གི་མཐོང་ས་ན་བཀལ་ཡོད་པ་དང་། དབྱར་དགག་དབྱེ་ཡི་སྐབས་ཚི་ཤིང་འདྲེན་པའི་ལུགས་ད་རུང་ཡང་མ་ཉམས་པ་སོགས་ནི། རྩ་ཁྲིམས་སུ་སྤྱི་དམངས་སུ་ལ་ཡང་འོས་མིའི་ཐོབ་ཐང་དང་འོས་ཤོག་འཕེན་པའི་ཐོབ་ཐང་ཡོད་པའི་ཚུལ་ཇི་བཞིན་དང་། དེང་སྐབས་ཀྱི་བརྡ་ལུགས་ལྟར་ན་ཚི་ཤིང་ནི་འོས་ཤོག་དང་འདེམས་ཤོག་ཟེར་བ་དེ་རང་ཡིན་པ་དང་། དེས་དམངས་གཙོའི་འདེམས་བསྐོའི་ལམ་ལུགས་མཐའ་གཅིག་ཏུ་མཚོན་པ་དང་། དཔལ་ཡོན་འདིས་ནང་པ་སངས་རྒྱས་པའི་གཞི་རྩའི་བཞེད་དགོངས་དང་མཐུན་པའི་ལམ་ལུགས་དཔལ་ཡོན་ཡང་མཚོན་ལ། འགྲོ་བ་མིའི་རིགས་ཀྱི་ཤེས་རིག་གི་གཟི་འོད་ཀྱང་ནང་པ་སངས་རྒྱས་པའི་ལོ་རྒྱུས་ཐོག་སྔ་མོ་ནས་བྲིས་ཡོད་པ་མཚོན་ཡོད་དོ། སྐོར་བྲོ་བཤད་པ། སྤྱི་ལོ་1994་ལོར་ལྷོ་ནུབ་མི་རིགས་སློབ་ཆེན་གྱི་འཛིན་གྲྭ་ཞིག་ཀན་ལྷོ་ཁུལ་དུ་དངོས་སྦྱོང་ལ་སླེབས། དེའི་ནང་གི་སློབ་མ་སྐོར་ཞིག་ཀན་ལྷོ་བོད་རིགས་འབྲིང་རིམ་ཆེད་གཉེར་སློབ་གྲྭ་རུ་ཡོང་ནས་དངོས་སྦྱོང་དགེ་རྒན་བྱས། སྐོར་ཞིག་གིས་ཀན་ལྷོ་ཚགས་པར་ཁང་དུ་དངོས་སྦྱོང་བྱས། འཛིན་གྲྭ་དེ་ཁྲིད་ཡོང་མཁན་དགེ་རྒན་བན་ཁོ་ཡིན། གུས་པས་སྐབས་དེར་སློབ་གྲྭ་དེ་ན་དགེ་རྒན་ཕལ་བ་ཞིག་གི་མིང་བཟུང་ཡོད་པར། སྐོར་བྲོ་འཁྲབ་མ་ཤེས་ནའང་དགའ་བ་ཆེན་པོས་སྐོར་བྲོ་ཞེས་པའི་སྙན་ངག་གྱེར་འདོན་བྱེད་བདེ་བ་ཞིག་བྲིས་ནས། སྣུམ་དཔར་དུ་བཏབ་ནས་ནང་ཁུལ་དུ་བཀྲམ་པ་དང་། ཀན་ལྷོ་ཁུལ་རྒྱང་སྒྲོག་ཁང་གི་རྒྱང་སྒྲོག་པ་རིག་འཛིན་ཚེ་རིང་གིས་རླུང་འཕྲིན་དུ་གྱེར་འདོན་བྱས་ནས་རྒྱང་བསྒྲགས་ཀྱང་བྱས། དངོས་སྦྱོང་དགེ་རྒན་རྣམས་ཀྱིས་ཉི་མ་རེ་རེ་གི་ཕྱི་དྲོའི་སློབ་གསེང་ལ་སློབ་མ་ཚོར་སྐོར་བྲོ་ཁྲིད་པར། སྐོར་བྲོའི་སྟངས་སྟབས་དང་ཉམས་འགྱུར། གླུ་ཚིག་དང་རོལ་མོའི་འགྱུར་ཁུག་བཅས་ཀྱིས་དགེ་སློབ་ཡོངས་ཀྱི་ཡིད་འཕྲོག་ཅིང་། ངང་བ་མཚོ་ལ་འཇུག་པ་བཞིན་དགེ་སློབ་མང་ཆེ་བས་སྐོར་བྲོ་སྦྱངས། སྐབས་དེ་ཤེད་ནས་ཀན་ལྷོའི་རྫོང་ཁག་སོ་སོར་སྐོར་བྲོ་འཁྲབ་རྒྱུ་དར་བ་དང་། རིམ་གྱིས་གཞུང་ཕྱོགས་ནས་ཡུལ་སྐོར་གཡང་འགུག་གི་རིག་རྩལ་འཁྲབ་སྟོན་ཞིག་ལ་བརྩིས་ནས་ལོ་རེ་རེ་བཞིན་ཁུལ་རིམ་པ་དང་རྫོང་རིམ་པའི་དུས་སྟོན་ལ་གཞི་རྒྱ་ཆེ་བའི་འཁྲབ་སྟོན་བྱས། དེར་མ་ཟད་རྫོང་དང་རྫོང་གི་བར་དང་སྡེ་ཁག་དང་སྡེ་ཁག་བར་འགྲན་བསྡུར་སྤེལ་བར་སྐོར་བྲོ་དར་ཁྱབ་ཆེན་པོ་བྱུང་ནས་རང་ས་ཙམ་མ་ཟད། རྒྱལ་ཁབ་ཕྱི་ནང་ཀུན་ལ་བག་ཆགས་ཟབ་མོ་བཞག་ཐོག་བོད་ལྭ་དང་བོད་གླུ། བོད་ཀྱི་རོལ་དབྱངས་དར་སྤེལ་བཅས་ལ་མ་བསམ་ས་ནས་ཕན་འབྲས་གང་ལེགས་བྱུང་། ཁྱད་པར་དུ་ཀླུ་ཆུ་རྫོང་གིས་རྨ་ཆུའི་རྟ་རྒྱུག་གི་ཕ་སའི་ཚུལ་ལྟར་ཀྲུང་གོའི་སྐོར་བྲོ་ཡི་ཕ་ས་ཞེས་པའི་བདག་དབང་བརྩོན་ལེན་བྱས་ནས་ལོ་རེ་བཞིན་སྐོར་བྲོའི་དུས་སྟོན་སྤེལ་བཞིན་ཡོད། དེ་བཞིན་ལོ་བཅུ་ཕྲག་སྔོན་ནས་ལན་ཀྲུའུ་དང་ཞི་ཨན། ཟི་ལིང་སོགས་གྲོང་ཁྱེར་ཆེ་ཁག་གི་འདུ་ར་ན་སྐོར་སྐོར་བྱས་ནས་སྐོར་བྲོ་འཁྲབ་བཞིན་པ་མང་དུ་མཐོང་རྒྱུ་ཡོད། ད་ལོའི་སྤྱི་ཟླ་8་པའི་ནང་ཕྲན་ཉིད་ཀ་ཅིའི་ཡོན་ཅིན་རྫོང་མཁར་ནས་ཉིན་ཁ་ཤས་སྡོད་དགོས་བྱུང་བར། རྫོང་མཁར་དེའི་ནང་གི་འདུ་ར་དུ་མར་ཕྱི་དྲོ་རེ་རེ་བཞིན་སྐོར་བྲོ་འཁྲབ་མཁན་མང་ལ། སྐོར་ཁག་རེ་ལ་མ་མཐའ་ཡང་མི་བརྒྱ་ཕྲག་ལྷག་རེ་ཡོད་པ་དང་། ཉི་མ་རེ་རེ་བཞིན་ལྟད་མོ་བ་ཡང་རྒྱུན་མི་ཆད་པ་དང་། འཁྲབ་མཁན་མང་ཆེ་བ་བུད་མེད་དར་མ་དང་ཡར་ཟག་ཡིན་ལ། གླུ་སྐད་ལ་ཉན་དུས་ཕྱི་རྟེན་དང་ཚེ་དབང་ལྷ་མོ་སོགས་དེང་རབས་བོད་ཀྱི་གླུ་བ་གླུ་མའི་གླུ་སྐད་ཡིན། འཁྲབ་མཁན་མང་ཆེ་བས་བོད་ལྭ་གང་ཡག་གྱོན་ཡོད། ངས་ཆེད་དུ་སྐོར་བྲོ་འཁྲབ་མཁན་བུད་མེད་ཞིག་ལ་གླུ་ཚིག་གོའམ། བོད་ལྭ་གང་ནས་ཉོས། བོད་ལྭ་གོན་ཚུལ་དང་སྐོར་བྲོ་སུས་བསླབས་སམ། སྐོར་བྲོ་འཁྲབ་རྒྱུར་དགའ་བའི་རྒྱུ་མཚན་གང་ལ་ཐུག་གམ། སྐོར་བྲོ་འཁྲབ་ན་བོད་ལྭ་མ་གོན་ན་མི་ཆོག་གམ་ཞེས་དྲིས་པར། མོས་ལན་དུ། གླུ་ཚིག་མི་གོ་ཡང་སྐད་དང་འགྱུར་ཁུག་སྙན་པས་ཆོག་ཟེར། བོད་ལྭ་ཀ་ཅི་ནས་ཆེད་དུ་བཟོ་རུ་བཅུག་ཟེར། བོད་ལྭ་གོན་ཚུལ་དང་སྐོར་བྲོ་ཁྲིད་མཁན་ཀན་ལྷོ་ན་ཡོད་པ་དང་། སྐབས་རེར་སྐད་འཕྲིན་གྱི་ལམ་ནས་ཁྲིད་པ་ཡིན་ལ། བོད་ལྭ་གོན་ནས་འཁྲབ་ན་ཚོར་བ་དེ་ལྷག་ཏུ་འཕེལ་ཞིང་སྤྲོ་སྣང་སྣོན་མ་ཞིག་ཡོང་བ་དང་། སྐོར་བྲོ་འཁྲབ་ན་གཅིག་ནས་ལུས་ཀྱི་བདེ་ཐང་ལ་ཕན་ཞིང་། གཉིས་ནས་ལུས་སྦྱོང་སྤྱིར་བཏང་བ་དང་མི་འདྲ་བར་སེམས་ལ་དགའ་སྐྱིད་འཕེལ་བར་ཕན་ཟེར། དངོས་སྦྱོང་སློབ་མ་ཚོས་དར་སྤེལ་གཏོང་བ་ནས་མི་ལོ་20་ལྷག་གི་རིང་ས་ཁྱབ་རྡོ་ཁྱབ་ཏུ་དར་བ་དང་། ཁྱད་པར་དུ་གཞུང་ཕྱོགས་ནས་གཞི་རྒྱ་ཆེན་པོས་སྤེལ་བ་དང་། དེ་ལས་ཀྱང་སྐད་དང་རིག་གནས་གཏན་ནས་མི་འདྲ་བའི་ཡུལ་ལུང་དུ་དར་ནས་དགའ་བསུ་ཆེན་པོ་ཐོབ་ཅིང་། དགའ་བསུ་ཐོབ་དོན་ཡང་ལུས་ཀྱི་བདེ་ཐང་དང་ཡིད་ཀྱི་སྤྲོ་བ་འཕེལ་བའི་ཕན་ནུས་དང་ལྡན་པར་བཤད། ལར་ལུས་སེམས་ཀྱི་ཕན་བདེ་རུ་འགྲོ་བའི་ཤེས་རིག་གང་ཡིན་ཡང་དར་སླ་ཞིང་ཉམས་དཀའ་བ་དང་། དེ་ལ་ཆེད་དུ་ ཀུན་འཁོན་མེད་པར། མི་རིགས་དང་ཡུལ་ལུང་གི་བར་ཁྱད་མེད་པར་དར་བ་ནི་བླ་བྲང་གི་རི་སྐལ་དང་འདྲ་ཞིང་། དེ་ལུས་སེམས་ཀྱི་ཕན་བདེ་རུ་འགྲོ་བ་ཞིག་ཡིན་པ་ནས་ཉམས་པ་མེད་པའི་གནས་ལུགས་ཤིག་བསྟན་ཐོག་དེའི་བདག་པོ་ཡང་ཁྱོད་གཅིག་པུ་མ་ཡིན་པའི་གནད་དེ་ཤེས་པ་དང་། བོད་ཀྱི་ཤེས་རིག་གི་ཆ་ལག་གང་ཡིན་ཡང་རྩ་བའི་ངོ་བོ་ལུས་སེམས་ལ་ཕན་བདེ་བསྐྲུན་བྱེད་ཤ་སྟག་ཡིན་པའི་ཚུལ་ཀྱང་སྐོར་བྲོའི་ངོས་ནས་མཚམས་སྦྱར་བ་ལྟ་བུ་ཡིན་པ་དང་། མདོར་ན། ལུས་སེམས་ཀྱི་བདེ་སྐྱིད་དུ་འགྲོ་མི་འགྲོ་དེ་རིག་གནས་ཤིག་དར་མིན་གྱི་འགག་རྩ་དང་། རིག་གནས་གང་ཡིན་གྱི་གོང་ཐང་གཅོད་བྱེད་ཀྱི་ཚད་ཤིང་ཡང་དེ་ལས་མ་འདས་སོ་སྙམ་མོ། ཨ་མེ་རི་ཁའི་གསོ་རིག་འབུམ་རམས་པ་པ་ཐི་མན་གྱིས་མཛད་པའི་གསོ་རིག་གི་བསྟན་བཅོས། ཆུ་ནི་ཆེས་མཆོག་ཏུ་གྱུར་པའི་སྨན་ཡིན་ཞེས་པའི་དེབ་དེ་སྐད་རིགས་16ལ་བསྒྱུར་ཅིང་། ད་བར་དུ་པར་ཐེངས་35བརྒྱབ་ཡོད་པ་དང་། 2006གི་ལོར་ལིའུ་ཞའོ་མེ་ཟེར་བས་རྒྱ་ཡིག་ལ་བསྒྱུར། འཕྲིན་ལས་དང་མཚན་གྲགས་ཤིན་ཏུ་རྒྱས་ནས་དེབ་ཀྱི་མིང་ལ་གསུང་རབ་གཉིས་པ་ཞེས་འབོད། དེབ་དེའི་ནང་ན་མིའི་ལུས་ཕུང་གི་བརྒྱ་ཆའི་75ཆུའམ་ཆུའི་རང་བཞིན་ཅན་ཡིན་ལ། ཆུས་མ་འདང་བའམ་ཆུ་ཟད་པ་ནི་ནད་གང་མང་ཞིག་གི་འབྱུང་རྐྱེན་དང་། ཁ་སྐོམ་པ་དང་ཇ་དང་ཚིག་ཇ། ཁྱད་པར་དུ་དེང་རབས་བཟོ་ལས་ཀྱི་སྦྱོར་བ་ལས་བྱུང་བའི་བཏུང་བའི་རིགས་བསྟེན་ནས་སྐོམ་གདུང་སེལ་བ་ནི་ནོར་འཁྲུལ་ཆེན་པོ་ཞིག་ཏུ་ངོས་བཟུང་ཡོད། དཔེར་ན་སྙིང་ནད་དང་ཁྲག་ཤེད་མཐོ་བ། གཅིན་སྙི། རུས་ཚིགས་ན་བ། རྒས་སླ་བ། ཕོ་ནད་སོགས་ནད་མང་པོ་ཞིག་ཁ་སྐོམ་ནས་བྱུང་བའི་ནད་རིགས་ཡིན་པ་དང་། ཆུ་མང་དུ་བསྟེན་པ་དང་ཆུ་ཚུལ་བཞིན་བསྟེན་ན་མི་ལོ་90ལ་སོན་པའི་བགྲེས་སོང་ཡིན་ཡང་ལུས་ཕུང་ཇེ་ལེགས་དང་ཁམས་ཇེ་དྭངས་ལ་འགྲོ་རྒྱུ་ཡོད་པ་ལག་ལེན་དངོས་ཀྱིས་བདེན་དཔང་བྱས་ཡོད་པ་དང་། གནས་ལུགས་འདི་རྟོག་བཟོ་བྱས་པ་ཙམ་ཞིག་གཏན་ནས་མ་ཡིན་པར། པ་ཐི་མན་གྱིས་ནད་པ་སྟོང་ཕྲག་གསུམ་ལྷག་ལ་ཆུ་ཚུལ་བཞིན་བསྟེན་དུ་བཅུག་ནས་དྲག་སྐྱེད་བྱུང་བའི་ཉམས་མྱོང་ཡིན་འདུག་གོ། དེ་ཡང་ཡིན་ཏེ། རང་རེའི་བོད་ཀྱི་གསོ་བ་རིག་པའི་ནད་བཅོས་རིམ་ལ་ཟས་སྤྱོད་སྨན་དཔྱད་བཅས་རྣམ་གྲངས་བཞི་དབྱེ་བ་ལས། དང་པོ་ཟས་བསྟེན་ཚུལ་ཡིན་པ་དང་། ཟས་ཚུལ་བཞིན་བསྟེན་ཤེས་པ་དང་བསྟེན་ན་ནད་མི་འབྱུང་བ་དང་། བྱུང་ཟིན་ཟས་ལ་བརྟེན་ནས་བཅོས་རུང་བའི་གནས་ལུགས་བསྟན་ཡོད་པ་དང་། ཟས་ལ་བཟའ་བ་དང་བཏུང་བ་རིགས་གཉིས་ཡོད་ཅིང་། བོད་ཀྱི་གསོ་རིག་གི་གཞུང་དུ་སྨན་གྱི་ཐོག་མ་ཆུ་ཁོལ་ཡིན་ཞེས་པ་ལྟར། ཆུས་སྐོམ་གདུང་སེལ་བ་ཙམ་མ་ཟད་སྨན་གྱི་ཐོག་མ་ཆུ་ཡིན་པར་གསུངས་པ་དང་། སྐབས་འདིའི་ཐོག་མ་ཞེས་པ་ལོ་རྒྱུས་ཐོག་གི་སྨན་དང་པོ་དེ་ཡིན་ཞེས་པ་མ་ཡིན་པར། ནད་གང་ཡིན་གྱི་སྨན་གྱི་དང་པོ་ཆུ་ཡིན་པ་དང་། ནད་གང་ཡང་ཆུའི་བསྟེན་ཚུལ་ལེགས་ཉེས་ལ་འབྲེལ་བ་ངེས་ཅན་ཡོད་པའི་ཚུལ་བསྟན་པ་དང་། ལྷག་པར་དུ་སྨན་གྱི་ཐོག་མ་ཆུ་ཁོལ་ཡིན་ཞེས་པའི་མི་ལོ་སྟོང་ཕྲག་ལྷག་གི་ཡར་སྔོན་གྱི་ལེགས་བཤད་འདི་ལ། དུས་རབས་21པའི་ཨ་མེ་རི་ཁའི་སྨན་པ་འབུམ་རམས་པ་པ་ཐི་མན་གྱིས་མཚོན་པའི་ཚན་རིག་པ་དང་ཚན་རིག་གིས་འགྲེལ་བཤད་གནང་བའི་ཚུལ་དུ་གསུངས་ཡོད་ཅིང་། དེ་བཞིན་སྨན་གྱི་མཆོག་ཆུ་ཡིན་པར་ཁས་བླངས་ན། ཆུའི་ཐོན་ཁུངས་དང་ཆུའི་འབབ་ཡུལ། ཆུའི་དག་གཙང་ལ་སྲུང་སྐྱོབ་བྱེད་པ་ནི་ཚེ་སྲོག་ལ་གཅེས་སྤྲས་བྱེད་པ་རང་དུ་ངེས་སོ། དམངས་གཙོའི་ནུས་པ་བཤད་པ། མཁས་དབང་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་དུ། རྩིས་པ་ཞིག་གིས་རྒྱལ་པོ་ལ་ཉིན་བདུན་ནས་ཆར་པ་ཞིག་འབབ་པར་དེ་ཁར་སོང་ཚུལ་སྙོམས་པར་འགྱུར་ཟེར། རྒྱལ་པོས་རང་གི་ཁྲོན་པའི་ཁ་བཀབ་ཅིང་འབངས་རྣམས་བརྙས་པ་དང་། འབངས་སྲིད་ཀྱིས་རྒྱལ་པོ་བརྙས་སོ་ཟེར་ནས་མང་ཁ་ཉུང་གིས་མ་བསྟུན་པར་མཐར་རྒྱལ་པོས་འབངས་བཞིན་མཐོང་ནས་ཀུན་དང་མཐུན་པར་བྱས་སོ་གསུངས། མོན་ཡུལ་རྡོ་གཅོད་ཅེས་པའི་དཔེ་ཆ་ཞིག་ཡོད་པ་ནི། གནའ་སྔ་མོ་ཞིག་ལ་མོན་ཡུལ་གྱི་ལུང་པ་ཞིག་ན་རྡོ་རྗེ་གཅོད་པ་དག་མ་ཚར་གཅིག་དང་མ་དག་པ་ཚར་དུ་མ་བཞུགས་པར། གང་དག་མིན་ཤེས་མཁན་མེད་པར་མཐར་མ་དག་པ་དུ་མ་ཚད་མར་བཟུང་ནས་དག་པ་གཅིག་པུ་མ་དག་པར་བརྩིས་པས། མོན་ཡུལ་རྡོ་གཅོད་ཅེས་དེའི་རིགས་དང་འདྲ་བའི་བྱ་བའི་ཚུལ་གང་ཡིན་ལ་མོན་ཡུལ་རྡོ་གཅོད་ཀྱི་དཔེ་ཟེར། གྲྭ་བ་སྡོམ་ཤོར་ཁ་ཤས་དང་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་གཅིག་བཅས་བཞུགས་ཡོད་པའི་དགོན་པ་ཞིག་གིས། མཐར་ཁྲིམས་རྣམ་དག་ཅན་དེ་དགོན་པའི་སྐྱིད་སྡུག་ནས་ཕྱིར་བྱུང་ཟེར་བའི་གནའ་གཏམ་ཞིག་ཀྱང་བཤད་རྒྱུ་ཡོད་དོ། དེ་བཞིན་ནུབ་ཕྱོགས་གནའ་རབས་ཤེས་རིག་གི་འབྱུང་གནས་ བདུད་རིགས་ཀྱི་མཁས་པའི་དཔང་བོ་སུ་ཀི་ལ་ཏི་མཆོག་མཁར་ནང་དམངས་གཙོའི་འཐུས་མི་500་གི་གྲོས་ཐོག་ཏུ་མང་མོས་བཞིན་སྲོག་ཁྲིམས་བཅད་པའི་ཚུལ་འཛམ་གླིང་ལོ་རྒྱུས་ལ་ཡོངས་གྲགས་ཡིན། དེ་ལ་དགེ་ཆོས་མཆོག་གི་ཞལ་ནས། དེ་ལྟར་ཁ་མཐུན་མཁན་ཇི་ཙམ་མང་བ་དེ་ཙམ་དུ་ཁ་མཐུན་པའི་དོན་དེ་འགངས་ཆེན་དང་གནད་ཆེ་རུ་འགྲོ་ཞིང་། དེ་ལ་ཁ་མི་མཐུན་པའི་ལྟ་བ་གང་ཡིན་ལོག་ལྟ་དང་། འཁྲུལ་ཤེས་སོགས་སུ་བཤད་པ་ཡིན་ནོ་ཞེས་གསུངས་པ་ལྟར། ཧྥ་རན་སིའི་མི་ཐོ་ཁི་ཝེ་ཅིན་ཟེར་བས་1851་ལོར་བཏོན་པའི་གྲངས་མང་གི་གཏམ་སྲོལ་ཟེར་བ་ཞིག་ཡོད་པ་ཡང་འདིའི་རིགས་ལ་ཟེར་བ་དང་། དམངས་གཙོའི་ལམ་ལུགས་དེ་ཡང་མང་མང་གི་སྤུས་ཚད་དང་དཔལ་ཡོན་གྱི་ཚད་རིམ་ངེས་ཅན་ཞིག་ལ་མ་གཏོགས་ལག་ལེན་དུ་གདབ་དཀའ་ཞིང་། གནས་ཚུལ་དེ་དང་དེ་འདྲ་བའི་སྐབས་ནི་རྟོགས་སད་པ་དག་ལ་མཚོན་ན་སྡུག་བསྔལ་ལྕི་ཤོས་ཀྱི་གནས་སྐབས་དང་། ཛ་དྲག་སྐབས་སྐུ་སྲོག་ལ་སྐྱི་གཡའ་བའི་བར་ཆད་ཆེ་ཞིང་། མང་མང་གི་གཏུམ་དྲག་དཔྱོད་ལྡན་དག་གི་གཤེད་མར་ཡང་འགྱུར་རོ། རིག་གནས་དང་བྲིས་འབུར་རི་མོའི་འབྲེལ་བ་བཤད་པ། སྡོམ་བརྩོན་དམ་པའི་རི་མོ་ཇི་བཞིན་གསར་གཏོད་བྱས་པའི་རིག་གནས་བཅུ་ཡི་མཚོན་བྱེད་པད་སྡོང་གི་ཡལ་གར་ཆོས་འཁོར་རལ་གྲི་ལྷུང་བཟེད་ལ་ཨ་རི་རིས་བརྒྱན་པ་དང་། རྩིས་གཞུང་སྒྲ་གཞུང་དང་བཅས་པ་པད་འདབ་སོ་སོར་མཛེས་པར་བཀོད་དེ་རིག་གནས་ཆེ་བ་ལྔ་མཚོན་པའི་ཐབས་ཚུལ་རི་མོའི་བསྟན་བཅོས་རྣམས་སུ་མཇལ་རྒྱུ་ཡོད་པ་དང་། སྟོན་པ་ཐུགས་རྗེ་ཅན་གྱིས་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་གི་འཁོར་བར་འཁོར་ཚུལ་དང་དེ་ལས་གྲོལ་ཚུལ་སྲིད་པའི་འཁོར་ལོའི་གཟུགས་སུ་བྱུང་ནས་ཆོས་བསྟན་པ་དང་། དེ་ཕྱིས་བསྟན་པ་གང་དུ་དར་བའི་ཡུལ་གྲུ་སོ་སོར་བྲིས་འབུར་གྱི་སྐུ་བརྙན་མང་དུ་བཞེངས་སྲོལ་དར་ཞིང་། ལྷ་ཁང་དང་འདུ་ཁང་། གཙུག་ལག་ཁང་སོགས་ཀྱི་རྟེན་ཕལ་ཆེ་བ་བྲིས་འབུར་གཉིས་ཀྱི་སྐུ་བརྙན་ཡིན་པ་དང་། དེ་ནས་རྒྱུད་སྡེ་སོ་སོའི་ལྷ་གྲངས་དང་དེ་དག་གི་ཐུགས་བསྡུས་མཚོན་དཀྱིལ་འཁོར་བློས་བསླངས་དང་བཅས་པ་རི་མོ་དང་ཁ་འབྲལ་ཐབས་མེད་པ་དང་། གལ་ཏེ་བྲིས་འབུར་རི་མོའི་སྒྱུ་རྩལ་དང་ཁ་བྲལ་ཚེ་ནང་བསྟན་ཤེས་རིག་གི་བརྡ་ཐབས་ངོས་ནས་བཤད་ན། སྒྲོ་མདོངས་ཡོངས་ནས་ཆད་པའི་རྨ་བྱའི་གཟུགས་བརྙན་ཇི་བཞིན་དུ་ཆགས་འགྲོ་བ་དང་། གསོ་བ་རིག་པར་མཚོན་ན་ཡང་དེ་བཞིན་དུ་གྲུབ་པ་ལུས་ཀྱི་དཔེ་རིས་དང་རོ་བཀྲ་ཅི་རིགས། དེ་ནས་སྨན་སྣ་ཚོགས་ཀྱི་འཁྲུངས་དཔེ་རི་མོར་འགོད་པའི་ལུགས་གནའ་སྔ་མོ་ནས་ཡོད་པ་དང་། ཁྱད་པར་དུ་གཞན་སུ་དང་གང་ལའང་མེད་པའི་གངས་ཅན་གསོ་རིག་གི་ཐུན་མོང་མ་ཡིན་པའི་སྡོང་འགྲེམ་རི་མོའི་རིག་པ་སྟེ། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད་དང་བཅས་པའི་ནང་དོན་རྣམས་མཐར་ཆགས་སུ་སྡོང་འགྲེམ་རི་མོའི་དཔེ་རིས་ཀྱིས་མཚོན་ཚུལ་ཏེ། གསོ་བ་རིག་པ་དང་རི་མོའི་སྒྱུ་རྩལ་གཉིས་ཟུང་དུ་འབྲེལ་བའི་རླབས་ཆེན་གྱི་རིག་གནས་སློབ་གསོའི་ལག་ལེན་བསྟར་བས་ཀྱང་། རི་མོ་དང་རིག་གནས་གཉིས་འོ་ཆུ་འདྲེས་པ་ལྟ་བུའི་ཚུལ་ལ་ངེས་པ་འདྲོངས་པ་དང་། ཟློས་གར་ལ་མཚོན་ནའང་ཐོག་མར་གྲུབ་ཆེན་ལྕགས་ཟམ་པའི་སྐུ་བརྙན་ཞིག་གར་སྟེགས་དབུས་ཀྱི་མཐོ་སར་བཤམས་པ་དང་། དེ་ནས་ཞལ་འབག་ཅན་གང་མང་ཡོད་ཐོག་འཁྲབ་གཞུང་གི་ནང་དོན་མི་འདྲ་བར་བབས་རིས་མི་འདྲ་བ་འགོད་ཅིང་། པདྨ་འོད་འབར་གྱི་རྣམ་ཐར་ཆ་ཚང་པོ་ཏཱ་ལའི་རྫོང་རྒྱབ་ཀླུ་ཁང་གི་ལྡེབས་རིས་ལ་བཀོད་ཡོད་པས་མཚོན། རྣམ་ཐར་གང་མང་རི་མོར་བྲིས་ཡོད་པ་དང་། ཟློས་གར་རིག་པའི་ཁོངས་ལོ་རྒྱུས་བྱུང་འཕེལ་གྱི་རི་མོ་མཐར་ཆགས་ནོར་བུ་གླིང་གའི་ཕོ་བྲང་རྟག་བརྟན་མི་འགྱུར་དུ་ལྡེབས་རིས་ལ་བཞུགས་པ་དང་། དཀར་ནག་རྩིས་ཀྱི་རིག་པ་ལ་ཡང་གླང་རྩིས་དང་གླང་བརྟག་ཚུལ་རི་མོ་འབྲི་སྲོལ་ཡོད་པས་མཚོན། རྒྱུ་སྐར་དང་གོ་ལའི་འཁོར་སྐྱོད། རི་མོའི་རིས་སུ་ཕབ་པའི་ལྡེབས་རིས། ཐང་ག་གང་མང་བཞུགས་པ་དང་། སྙན་ངག་ལྟ་བུ་ལ་མཚོན་ན་སྒྲ་རྒྱན་གྱི་བ་ལང་ཅན་དང་བྱེད་འཁོར་ཀུན་འཁོར་དང་བཅས་པ་རེའུ་མིག་སུ་བཏབ་ནས་རྩོམ་པ་དང་། དེའི་ནང་ནས་ཀུན་བཟང་འཁོར་ལོ་ལྟ་བུ་ལ་མཚོན་ན་ཚོན་མདངས་སྣ་ཚོགས་འཇའ་རིས་བཀྲ་བའི་རེའུ་མིག་ནང་བཀོད་དེ་རྩོམ་པ་དང་། སྐབས་མང་པོར་བཀྲ་ཤིས་པའི་རྟགས་མཚན་བརྒྱད་ཀྱི་རི་མོ་དང་སྙན་ངག་གཉིས་དོར་བསྡེབས་ནས་སྙན་ངག་དང་རི་མོ་གཉིས་ཀྱི་མཛེས་པ་གཅིག་ཏུ་ངོམ་ཚུལ་ལ། བོད་ཀྱི་སྙན་ངག་རི་མོ་ཅན་ཞེས་གྲགས་པ་དང་། དེ་ལས་ཀྱང་བཟོ་རིག་པར་སྐུ་གསུང་ཐུགས་རྟེན་བཞེངས་པ་བཟོའི་མཆོག་ཏུ་བགྲང་བ་དང་། བརྡ་སྤྲོད་རིག་པའམ་གསུང་གི་རྟེན་ཡིག་གཟུགས་ཀྱང་རི་མོའི་ཁོངས་སུ་འདུ་ཞིང་། བོད་ཀྱི་ཨང་ཡིག་ཀྱང་དང་ཐོག་མིའི་བྱད་གཟུགས་ཀྱི་ཆ་ཤས་ལ་བརྟེན་ནས་དེའི་དབྱིབས་རི་མོར་ཕབ་ནས་བྱུང་བར་བཤད་པ་དང་། ཡི་གེ་ལ་རི་མོར་འབོད་པའི་སྐབས་ཀྱང་ཡོད་པ་བཞིན། ཡིག་གཟུགས་ལ་དེ་སྔ་སྦལ་ནག་ནད་ལ་སྦྲུལ་འདྲ་བའི་སོ་ཕག་ཞིམ་འདྲ་སོགས་བྱུང་ཞིང་། དབུ་ཅན་དབུ་མེད་ལ་ཡང་ཕྱག་རྒྱན་བྲིས་རྒྱན་ཅི་རིགས་བྱུང་བ་དང་། མདོར་ན་བྲིས་འབུར་རི་མོའི་སྒྱུ་རྩལ་ནི་བོད་ཀྱི་ཤེས་རིག་གི་བརྡ་ཐབས་གཙོ་བོ་ཞིག་དང་། དེས་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་ལ་བྲིས་འབུར་རི་མོའི་བརྡ་ཐབས་དང་ཤེས་རིག་ཟུང་དུ་འབྲེལ་བའི་ཉམས་ལེན་གལ་ཆེ་ཞིང་། སྒོས་སུ་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་གང་ཡིན་ཡང་དེ་རི་མོའི་བརྡ་ཐབས་དང་གཅིག་གྲོགས་གཅིག་ལ་བརྟེན་ནས་དར་ཞིང་རྒྱས་པ་ཡང་ཤེས་ནུས་སོ་སྙམ། ཕོ་རོག་མགོན་པོའི་བསླབ་བྱ་དང་འུག་པ་བག་རྩེ་གི་བསླབ་བྱ། སྐྱ་ཀ་ཁྲ་མོ་དཔལ་ལྡན་ལྷ་མོའི་བསླབ་བྱ་ཡིན་པར་བཤད་པ་དང་། དེའི་ནང་ནས་ཕོ་རོག་ནི་འབྲུག་པ་རྣམས་ཀྱི་རྒྱལ་ཁབ་ཀྱི་བྱ་ཡིན་ཟེར་བ་ཡང་མགོན་པོའི་བསླབ་བྱ་ཡིན་པས་དང་། དེ་སྔ་རོང་འབྲོག་གང་དུའང་སྐྱ་ཀ་མཁར་ཁ་དང་མཆོད་ཐོག་ཏུ་བབས་ནས་གྲག་ན་མགྲོན་པོ་ཡོང་བའི་བརྡ་ལ་ཡིད་ཆེས་བྱེད་པ་དང་། ཁྱིམ་ཚང་རང་གི་ཐག་ཉེ་ས་རུ་ཕོ་རོག་གིས་ཨག་སྐད་འུར་སྒྲོག་བྱས་ན་འཚུབ་ཆ་ཆེ་བར་ལྟ་ཞིང་། དེ་མ་ཐག་ཐབ་བསང་ཕུལ་ནས་རིམ་གྲོ་སྒྲུབ་པར་བྱེད་པ་སོགས་ཞབས་ཕྱི་དང་འབྲེལ་བའི་ཤེས་རིག་དང་གོམས་སྲོལ་གནའ་ནས་དར་སྲོལ་ཆེ། དེ་ལས་ཀྱང་མདོ་དབུས་ཁམས་གསུམ་གང་དུའང་ལྷ་བྱ་ཁུ་བྱུག་སྔོན་མོ་ལ་དགའ་ཞིང་། ཁུ་བྱུག་གི་སྐད་གོ་ན་སེམས་དགའ་ཡ་ལེ་འགྲོ་བ་དང་། ལམ་དུ་ཁུ་བྱུག་གི་སྐད་གོ་ན་བཀྲ་ཤིས་པའི་རྟེན་འབྲེལ་ལ་བརྩི་བ། ཁུ་བྱུག་གི་རྔ་སྒྲ་གྱེན་དུ་ལྡེམ་བཞིན་དུང་སྐད་ལྷང་ལྷང་སྒྲོག་ན་ལོ་ལེགས་གྱེན་དུ་སྐྱེ་བའི་རམ་འདེགས་དང་། འཕྲེད་དུ་གཡུག་བཞིན་གྲག་ན་ལོ་ལེགས་ཀྱི་མགོ་སྙོམས་ཀྱི་ཡོད་ཟེར་བའི་བཤད་ཚུལ་ཡོད་པ་དང་། སྐད་སྙན་སྙན་ཐམས་ཅད་ཁུ་བྱུག་ལ་དཔེ་ལེན་པ་དང་། གླུ་དང་གཏམ་དཔེ། ལ་གཞས། བཤད་པ་སོགས་དམངས་ཁྲོད་རྩོམ་རིག་ཏུ་ཁུ་བྱུག་དང་འབྲེལ་བའི་དཔེ་དོན་སྦྱོར་ཚུལ་བགྲང་གིས་མི་ལང་བ། གཞན་མ་ཟད་གུང་ཐང་དྲུག་པ་མཆོག་བཙོན་གྲོལ་ཐོབ་མ་ཐག་རྨ་མཆོག་ཁུ་བྱུག་སྔོན་མོ་ང་རང་བསམ་པ་འགྲུབ་སོང་ཞེས་པའི་མགུར་སེམས་པ་མང་བོར་བྱེད་པ་བཞེངས་ནས་དར་ཁྱབ་སོང་བས་མཚོན། ཁུ་བྱུག་ལ་བསྔགས་པའི་རྩོམ་རིག་སྒྱུ་རྩལ་གྱི་བརྩམས་ཆོས་མང་ཞིང་། རྡུང་ལེན་མཁན་བདུད་བྷེ་ལ་གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་བསྔགས་བརྗོད་བྱས་པས་ཀྱང་ཤེས་ལ། ཁྱད་པར་དུ་གློ་མཆིན་པའི་སྟེང་འོག་བརྗེ་ཞིང་མིག་ནས་མཆི་མ་ཡང་ཡང་འགུལ་བར་བྱེད་པའི་ལས་འབྲས་གཟུགས་ཅན་བཞིན་སྟོན་པའི་བྱ་མགྲིན་སྔོན་ཟླ་བའི་རྟགས་བརྗོད་ནང་གི་མགྲིན་སྔོན་ཟླ་བ་ཞུ་བ་ཡང་ཁུ་བྱུག་ཅིག་ཡིན། བཅིངས་འགྲོལ་མ་བྱས་སྔོན་དབུས་གཙང་ལྷོ་ཁའི་བྱ་ས་དགོན་དུ་ལོ་རེ་བཞིན་ཁུ་བྱུག་བསུ་བའི་དུས་སྟོན་གཟབ་རྒྱས་ཤིག་ཡོད་ཅིང་། དེ་ནི་བྱ་ས་དགོན་རང་དུ་དབྱར་ཟླ་བཞི་བ་ཚེས་པ་དང་སྡེ་བ་གཞུང་གི་དཔོན་རིགས་དང་སེར་སྐྱ་མང་ཚོགས་ཡོངས་ནས་གོས་གང་མཛེས་རྒྱན་གང་བཟང་བཏགས་ཏེ་ཁུ་བྱུག་ལ་ཕེབས་བསུ་བྱེད་ཅིང་། ཁུ་བྱུག་དུ་མ་ཡང་དུས་དེར་གཤོག་འགྱུར་ངོམ་གྱིན་དུང་སྐད་སྒྲོག་གིན་ཁྲི་སྟེང་ལ་བབས་ནས་ཆུ་བཏུང་ཞིང་འབྲུ་དྲུག་གི་རྒུམ་བུ་རྒུམ་པ་དང་། ཡང་དགའ་ཞིང་མགུ་ནས་གླུ་གར་རོལ་མོ་སོགས་ཀྱི་དགའ་སྟོན་རྒྱ་ཆེར་བྱེད་དོ་ཞེས་བདག་གི་དགེ་རྒན་དམ་པ་བྱ་རིགས་བློ་བཟང་རྣམ་རྒྱལ་མཆོག་གི་དཔེ་ཁྲིད་ལས་དངོས་སུ་བཏུས། དེ་ཡང་ཡིན་ཏེ། མདོ་དབུས་མཐོ་སྒང་ལ་སྤྱིའི་ཆ་ནས་དབྱར་དགུན་གཉིས་མ་གཏོགས་དུས་ཚིགས་ཀྱི་དབྱེ་བ་མི་གསལ་ཞིང་། དབྱར་ཐུང་ཞིང་དགུན་རིང་བ། དགུན་གྲང་ཞིང་རྩྭ་ལོ་ཤིང་གསུམ་ཙག་གིས་བསྡམས་ནས་སྐྱེ་སྟོབས་འཕྲོག་པ་དང་། ས་གཞི་ཡོངས་རྫོགས་སྐྱ་ཐང་ཐང་དུ་གྱུར་ནས་ལྟ་བཟོད་མི་བདེ་བའི་གཏམ་དཔེ་ལ་ཡང་། དབྱར་ཕ་མ་འདྲ་བོ་དགུན་སྟོན་པ་འདྲ་བོ་ཟེར་བ་དང་། དེ་བཞིན་རྩྭ་ལོ་ཤིང་གསུམ་རྒྱས་ནས་ས་གཞི་ཐམས་ཅད་གཡུ་ཡི་མེ་ལོང་ལྟར་སྔོ་ཞིང་རྡུལ་དག་པ། མེ་ཏོག་སྣ་ཚོགས་གདུགས་དཀར་བཀྲ་བ། བྱ་བྱེད་སྣ་ཚོགས་ཀྱིས་གྲེ་འགྱུར་མངོན་པ། ནོར་ལུག་ཤ་ཤེད་ཀྱིས་བརྟས་པ། མར་ཆུར་འོ་མ་འདོད་པ་བཞིན་འཇོ་བ། གང་ནས་བསྡད་ཀྱང་དྲོ་ཁོལ་འཛོམས་པའི་བག་ཡངས་ཤིང་སེམས་སྐྱིད་པ་སོགས་གང་ཡང་དབྱར་ཕ་མ་འདྲ་བོའི་དྲིན་ཡིན་ཟེར་བ་དང་། དེ་ལྟ་བུའི་དུས་ཚིགས་དེ་ཁུ་བྱུག་གི་གྲེ་འགྱུར་དང་འགྲོགས་ནས་སླེབས་ཤིང་། མི་སུ་ཡིན་ཡང་སྤྲོ་ཞིང་དགའ་བས་ཁུ་བྱུག་ལ་ལྷ་བྱ་ཁུ་བྱུག་སྔོན་མོ་ཞེས་བསྔགས་པའི་ལུགས་སྲོལ་དར་བར་སྙམ་པ་དང་། མངོན་བརྗོད་ལ་དཔྱིད་ཀྱི་ཕོ་ཉ་ཞེས་བསྟོད་པའི་མིང་བཏགས་ཡོད་པ་དང་། རྒྱལ་དབང་ལྔ་པ་ཆེན་མོའི་དེབ་ཐེར་གྱི་མཚན་ལ་ཡང་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཞེས་བཏགས་ཡོད་པས་ཀྱང་ཁུ་བྱུག་གི་ཆེ་བ་མཚོན་ནུས་པ་དང་། མདོར་ན་དབྱར་གྱི་དཔལ་ཡོན་དང་མགྲིན་སྒྲ་སྙན་མོའི་གླུ་དབྱངས་ཅན་གྱི་ཁུ་བྱུག་གཉིས་ཟལ་མོའི་སྒང་ལ་ལྷན་དུ་བྱོན་ནས་ལྷ་ཡུལ་ལྟ་བུའི་དབྱར་གྱི་དགའ་སྟོན་ལ་ལོངས་སུ་སྤྱོད་པས་ན། བྱ་རིགས་མང་པོའི་ནང་ནས་ཁུ་བྱུག་ལ་དུང་ཞིང་དགའ་བ་དང་། དེ་དང་འབྲེལ་བའི་རིག་གནས་གོམས་སྲོལ་ཡང་བྱུང་བའོ། ཨ་ཡ་གཉིས་ཀ་ཀ་མད་སུམ་ཅུའི་སྡེ་བ་དྲུག་པའི་ཞལ་ཕྱི་མར་ཕྲེང་བསྒྲིགས་ཡོད་པ་དང་། སྡེ་བ་གཞན་དག་དང་འདྲ་བར་སྒྲ་གདངས་སམ་ཡི་གེ་ཡི་སྣེ་གཅིག་པ་རྣམས་སྡེ་བ་གཅིག་ཏུ་བསྡུས་པ་བཞིན། བྱ་ས་ཨ་ཡ་དང་ཁྱད་པར་དུ་ཨ་ཡ་གཉིས་སྒྲ་གདངས་ཁད་ཉེ་ཞིང་སྐྱེ་གནས་བྱེད་རྩོལ་ཐག་ཉེ་བས་སྡེ་བ་གཅིག་ལ་གཉེན་ཉེ་བཞིན་ལྷན་དུ་འཛོམས་པ་དང་། དེའི་དབང་གིས་མིང་བརྡ་དུ་མ་ཞིག་གི་མིང་གཞི་ཨ་ཡ་གཉིས་བརྗེས་ཡོད་པ་དང་། བརྗེས་པ་དེ་ཡང་མཁས་པའམ་བརྡ་སྤྲོད་རིག་པ་བ་སྨྲ་བ་བོ་ཞིག་གིས་ཆེད་དུ་བརྗེ་སྤོར་བྱས་པ་ཞིག་མ་ཡིན་པར། ཨ་ཡ་གཉིས་སྒྲ་གདངས་བྱེད་རྩོལ་ཐག་ཉེ་བའམ་འགྱུར་སླ་བས་ངག་ནས་རང་བཞིན་གྱིས་འགྱུར་བ་ནི། དཔེར་ན། བླ་འོག་ལ་ཨ་མདོའི་ཁ་སྐད་དུ་བླ་གཡོག་དང་། ཕ་འོག་མ་རྩ་ཞེས་པར་ཕ་གཡོག་མ་རྩ་དང་། འོབས་དོང་ལ་ཡོབ་དོང་དང་། འོག་ན་ཡོད་ཟེར་བ་ལ་ཡོག་ན་ཡོད་ཟེར་བ། དེ་སྔ་སློབ་ཆུང་སློབ་དེབ་ཏུ་ཡོབ་ཆེན་ལ་ཨ་ཆེན་གྱི་ཨ་ན་རོ་འོ་བ་བཞག་འོབ་ཆེན་དུ་བྲིས་ཡོད་པ་དང་། དེ་ཡང་དོན་དུ་ཨ་ཆུང་གི་ཨ་ན་རོ་འོ་བ་བཞག་འོབ་ཆེན་ཞེས་བྲིས་ན་གནས་ལུགས་དང་མཐུན་ནོ། དེ་ནས་བྱེད་འབྲེལ་ཕྲད་གི་གུ་ཀྱི་འུ་ཡུ་དང་གི་ཀྱི་གུ་འི་ཡི་དང་། ཚིག་རྒྱན་གྱི་ཕྲད་ཀྱང་འང་ཡང་བཅས་ལས། ཡུ་དང་ཡི་དང་ཡང་གསུམ་ནི་འུ་དང་འི་དང་འང་གསུམ་ལས་ཆད་པའམ་དེ་ལས་འཕྲོས་པ་དང་། དོན་དུ་བྱེད་འབྲེལ་གཉིས་ལ་ཕྲད་བཞི་རེ་དང་ཚིག་རྒྱན་ལ་ཕྲད་གཉིས་མ་གཏོགས་མེད་ཅིང་། རྐང་བ་སྐོང་ཚེ་ཡུ་ཞེས་ཐོབ། ཅེས་འབྲེལ་སྒྲའི་ཕྲད་འུ་འཇུག་སའི་མིང་གི་ཚེག་ཁྱིམ་ནས་རྐང་བ་སྐོང་ཕྱིར་ཚེག་ཁྱིམ་ནས་སྒོར་བུད་པ་ཡུ་དང་ཡིས་སུ་གྱུར་པ་དོན་དུ་འིའི་གཟུགས་འགྱུར་བའམ་འུ་ཡུར་གྱུར་པ་དང་། ཚིག་རྒྱན་གྱི་ཕྲད་སྦྱོར་སྟངས་ལ། འང་དང་ཡང་གཉིས་ཅི་རིགས་སྦྱོར། ཞེས་པ་ཡང་སྒྲ་དོན་གཅིག་པའི་ཕྱིར་ཅི་རིགས་སྦྱར་རུང་བ་དང་། མདོར་ན། མིང་འདིའི་མིང་གཞི་དང་བྱེད་འབྲེལ་གྱི་ཕྲད་གང་ཡིན་ཡང་ཨ་དང་ཡ་གཉིས་བརྗེ་སྤོར་བྱས་པའི་ཚུལ་ལས་མིང་ཕྲད་ཀྱི་གནས་ལུགས་ཆུང་ཙག་ཅིག་ཤར་ནས་ཤེས་ནུས་སོ། རི་དྭགས་པའི་བགོ་བཤའ་རྒྱག་ཚུལ་བཤད་པ། ངའི་རྨོ་མོའི་ཕ་ཡུལ་མདོ་སྨད་ཅོ་ནེ་ཆུ་བོ་ཞིག་ཡིན་ལ་སྡེ་བའི་མིང་ལ་ཤིང་ཁམས་ཟེར། བླ་མ་དཀར་རོ་ཚང་སྐུ་ཕྲེང་དང་པོའི་འཁྲུངས་གཞིས་ཀྱི་སྡེ་དེ་ཡིན། རྨོ་མོ་ལོ་93ལོན་པའི་ཐོག་སྟེ་2001ལོའི་ཟླ་4པར་ཚེ་ལས་འདས། རྨོ་མོ་ལོ་ན་70སྐབས་ན་མཉམ་གཞན་དང་ལྷན་དུ་དུས་རྒྱུན་ཟོག་རྫིར་འགྲོ་བཞིན་ཡོད་པར། ཕྱི་ཚེས་པ་ནས་སྟོན་མཇུག་བར་རྐང་རྗེན་ཡིན་པས་དགོང་ཕྱོགས་གཉིས་ལ་རྐང་བ་དྲངས་ཚེ་གསར་དུ་བཏང་བའི་ལྕི་བའི་ནང་བཅུག་ནས་བསྲོས་ན་སྐྱིད་པོ་ཡོད་ཟེར་བ་ངས་སྐབས་དང་སྐབས་སུ་དྲན་ཡོང་། མོས་ཟེར་ན། ཐེངས་གཅིག་ཟོག་གཞུག་ན་ཡོད་དུས་ཤིག་ལ། མེ་མདའི་སྐད་ཆེན་པོ་ཞིག་གྲགས་བྱུང་བར། མོ་དང་རྫི་རོགས་གཉིས་གང་མགྱོགས་ཀྱིས་མེ་མདའི་སྐད་གྲགས་ཕྱོགས་ལ་བརྒྱུགས་ནས་སོང་བར། རི་དྭགས་པ་ཞིག་ཀྱང་མེ་མདའ་ཐོགས་ནས་ཚུར་རྒྱུགས་ཡོང་བའི་ས་ན་ཤ་བ་ཞིག་རྐང་ལག་བཞི་བོ་གནམ་དུ་བརྒྱངས་ནས་བསད་ཡོད་པ་མཐོང་བ་དང་། མཚར་སྣང་གིས་དེའི་རྩིབ་ནས་བལྟས་བསྡད་པར། རི་དྭགས་པས་གློ་གྲི་བཏོན་ནས་ཐོག་མར་ཤ་བའི་སྐེ་བླངས་ནས་མགོ་ལོགས་སུ་བཞག་ཅིང་། དེ་ནས་རིམ་པ་བཞིན་ཤ་པགས་སོ་སོར་ཕྱེ་བའི་རིམ་པ་ཁ་ཚང་ལ་བལྟས་ཚར་བ་དང་ཕྱིར་ལོག་ཟེར། ཉིན་ཁ་ཤས་ཀྱི་འཕྲོར་ཁྱིམ་ན་ཚྭ་བཅའ་ནས་གང་དང་སྐ་རགས་དམར་པོ་ཡུག་གཅིག་འབྱོར་ཡོད་པ་རི་དྭགས་པས་བྱིན་པའི་ཤ་བའི་བགོ་སྐལ་རེད་ཟེར་ནས་ཕ་མ་ཡང་དགའ་ཡོད་ཟེར། རྒྱུ་མཚན་དྲིས་པར། ལུགས་སྲོལ་ལ་རི་དྭགས་པ་སུ་ཡིན་དང་དེས་བསད་པའི་རི་དྭགས་གང་ཡིན་ཡང་མགོ་སྐེ་བྲེགས་མ་ཚར་གོང་ལྷེབ་ལྷེབ་ཚང་མར་བགོ་སྐལ་ཡོད་པས་ཡིན་ཟེར། ལུགས་སྲོལ་དེ་དུས་ནམ་ཞིག་ལ་དར་བའི་དུས་གསལ་བོ་རྟོགས་དཀའ་ཡང་། དེས་ང་ཚོ་དང་རྒྱང་ཐག་ཆེས་རིང་བའི་འགྲོ་བ་མིའི་རིགས་ཀྱི་མ་རྨོས་པའི་ལོ་ཏོག་ལ་ལོངས་སྤྱོད་ཅིང་། རི་དྭགས་བཤོར་བའི་གདོད་མའི་དུས་རིམ་གྱི་ཐོན་སྐྱེད་དང་འབྲེལ་བའི་བགོ་བཤའི་ལམ་ལུགས་ཤིག་ངང་ངམ་ཤུགས་ཀྱིས་དྲན་ཡོང་བ་དང་། འགྲོ་བ་མིའི་རིགས་ཀྱི་དཔལ་ཡོན་གྱི་ཚད་ཤིང་ངམ་འཇལ་བྱེད་ལེགས་ཤོས་དེ་བགོ་བཤའི་ལམ་ལུགས་ངོས་ནས་འཇོག་པ་དང་། གང་ན་བགོ་བཤའ་འདྲ་མཉམ་རྒྱག་ལུགས་དར་ཡོད་ན་དེ་ལ་དཔལ་ཡོན་དར་ཡོད་པར་ངོས་འཛིན་པ་དང་། གང་ན་བགོ་སྐལ་མི་མཉམ་ན་དེ་ལ་དཔལ་ཡོན་ཕར་ཟད་འཁོན་འཛིན་དང་འགན་འཛོལ་རྒྱུན་ལུགས་སུ་འབྱུང་བར་བསམ་ན། ངའི་རྨོ་མོ་ལ་ཐེབས་པའི་བགོ་སྐལ་དེའི་ངོས་ནས་སྐབས་དེའི་སྤྱི་ཚོགས་ཀྱི་ཟུར་ཞིག་གམ་གནའ་རབས་སྤྱི་ཚོགས་ཀྱི་ལམ་ལུགས་དཔལ་ཡོན་གྱི་ཕྱོགས་གལ་ཆེན་ཞིག་ཀྱང་ང་ཚོས་མཐོང་ཐུབ་པ་རེད།